དེ་ལ་བསླད་དོན་དང་གཞུང་དོན་དང་མཇུག་དོན་དང་ནི། ས་བཅད་རྣམ་པ་གསུམ་ཡོད་ནི་ནང་གི་ད་དང་པོ་བསླད་དོན་རེད། བསླད་དོན་དེ་ལ་ལམ་གྱི་གཙོ་བོ་རྣམ་པ་གསུམ་བཞུགས་སོ་གསུངས། ད་འདིའི་སྐབས་སུ། རྗེ་བདག་ཉིད་ཆེན་པོ་དེ་ད་བཀའ་དང་བསྟན་བཅོས་དེ་གསུང་རབ་རྒྱ་མཚོ་ལྟ་བུའི་ནང་ནས་དེ་ད་ལམ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་དེ་ལམ་དེ་ལ་སྤྱིར་མང་བོ་ཟིག་ཡོད་ནི་རེད། ད་ནི་དེ་དེའི་ནང་ནས་ནི་གཙོ་བོ་གཙོ་བོ་དེ་ད་མེད་དུ་མི་རུང་བ་དེ་ད་དེ་ལྟ་བུ་གསུམ་ཕྱོགས་གཅིག་ཏུ་བསྡུས་ནས་ནི་དེ་དེ་གསུངས་ནི་རེད། དེ་ལ་ལམ་གྱི་གཙོ་བོ་གསུམ་གསུངས། ལམ་ཟེར་གྱི་བོ་དེ་དེ་ད་བཀའ་བདེན་པ་བཞིའི་ནང་ནས་ནི་དེ་དེ་ལམ་རེད། དེ་ལམ་དེ་ལ་དེ་ད་ལམ་ལྔ་ཡོད་རེད། དེ་ལམ་ལྔ་བོ་དེ་ཐམས་ཅད་པོ་ལམ་ཡིན་གསུངས་ནི་འདྲ་འདྲ། ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ལམ་གྱི་འཁོར་ཙམ་ཟིག་རེད་མ་གཏོགས་པ་ལམ་ངོ་མ་རེད་གསུངས། དེ་ལ་སོགས་པའི་སྤྲོས་པ་ཧ་ཅང་གི་དེ་རྒྱ་ཆེན་པོ་དེ་བྱེད་ཀྱི་ཡོད་ནི་རེད། ད་དེ་ཚོ་སོ་སོ་བོ་ནི་དེ་ཤེས་དགོས་ནི་ཡིན་ན་ཤེར་ཕྱིན་མངོན་རྟོགས་རྒྱན་དང་ནི་དེ་མངོན་པ་ཀུན་བཏུས་ལ་སོགས་པ་དེ་ཚོའི་ནང་ནས་དེ་ད་རྒྱ་ཆེན་པོ་གསུངས་ནི་རེད། དེ་ཡིན་ན་དེ་ལམ་ཟིག་མདོར་ན་ལམ་གྱི་དེ་མཚན་གཞི་དེ་དེ་ད་བདག་མེད་རྟོགས་པའི་ཡེ་ཤེས་དེ་འཁོར་དང་བཅས་པ་དེ་ལ་ལམ་གསུངས་ནས་དེ་གསུང་དགོས་ནི་རེད། དེ་ལམ་རེད། དེ་ལྟ་བུའི་དེ་ལམ་དེ་ལ་དེ་ད་གཙོ་བོ་ཟིག་གི་དེ་རྣམ་པ་གསུམ་ཡོད་ནི་རེད། དེ་ཡིན་ན་དེ་གསུམ་པོ་འདི་གལ་ཏེ་དེ་ཡོད་ཅག་ནས་ན་དེ་དེ་ནི་དེ་ལམ་དེ་ནི་དེ་ཐར་པ་དང་ནི་ཐམས་ཅད་མཁྱེན་པ་དེ་ཐོབ་བྱེད་ཀྱི་ལམ་ཉིད་དུ་གྱུར། གལ་ཏེ་དེ་འདྲ་དེ་འདི་གསུམ་འདི་གང་རུང་འདི་གསུམ་འདི་དེ་ད་གསུམ་པོ་གང་རུང་ཡིན་ན་དེ་མེད་ན་དེ་ཐར་པ་ཐོབ་བྱེད་ཀྱི་ལམ་དུ་ཡང་མི་འགྱུར། དེ་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ་དུ་ཡང་མི་འགྱུར་བ་རེད། དེ་ཡིན་པའི་ཕྱིར་ན་གཙོ་བོ་འཛིན་འདྲེ་ནི་དེ་དེ་དེས་ན། ཉམས་ལེན་དེ་འདྲ་དེ་གང་དང་གང་གི་ཡིན་ན་ད་ནི་དེ་ད་གང་ཟིག་མདོ་ཉམས་ལེན་ཡིན་ན་སྔགས་ཉམས་ལེན་ཡིན་ན་གཙོ་བོ་འདི་གསུམ་པོ་དེ་ནི་ཉམས་ལེན་དེ་བྱེད་དགོས་འདྲེ། དེ་རྣལ་འབྱོར་བ་ཉམས་ལེན་བྱེད་ནི་ཟིག་དེ་ཡིན་ན། དེ་དག་ད་འདི་གསུམ་པོ་དེ་ནི་རྒྱུད་ལ་དེ་ཡོད་ནི་བཟུང་སྟེ་དེ་ཡང་ན་ཐར་པ་ཡང་ན་ཐམས་ཅད་མཁྱེན་པ་ད་གསུམ་འདི་དག་ཡོད་ན་ད་ཐམས་ཅད་མཁྱེན་པ་དེ་ཐོབ་འགྱོ་འདྲེ་དེ་རེད། དེ་གསུམ་པོ་མེད་ཀྱི་ཅན་ཟིག་དེ་ན་དེ་ཐར་པ་ཐོབ་ནི་མ་རེད། ཐམས་ཅད་མཁྱེན་པ་ཐོབ་ནི་མ་རེད། དེ་རིགས་རེད་ནི་དེ་ལམ་གྱི་གཙོ་བོ་འཛིན་རེད། འདི་ཡིན་གྱི་རྗེ་བདག་ཉིད་ཆེན་པོའི་དེ་མཛད་པ་རེད། ད་ནི་ད་ཡིན་འགྲོ་ནི་ཟེར་གི་འདི་དེ་མན་ངག་ཏུ་དེ་ཡོང་རྒྱུ་དེ་གཙོ་བོ་དེ་ད་ཇོ་བོ་རྗེ་ཨ་ཏི་ཤ་ནས་དེ་མ་ར་ཡོང་ནས་དེ་བཀའ་གདམས་གསར་རྙིང་གི་ནི་དེ་མན་ངག་དེ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གི་ནི་ལམ་དེའི་སྟོབས་ནས་དེ་བྱུང་ནི་ཟིག་རེད། ད་ནི་དེ་དེ་ཡིན་མ་ཡིན་ཡོད་ནི་མ་རེད། ཐམས་ཅད་ཡོངས་སུ་རྫོགས་པ་སུ་འཇམ་པོ་ཡིན་ན་དེ་ས་དགེ་རྙིང་གསུམ་ཐམས་ཅད་པོ་སུ་དང་སུ་ཟིག་ཡིན་ན་ད་ནི་དེ་དེ་འདི། ཉམས་སུ་དེ་ལེན་དགོས་ནི་རེད། དེ་ལེན་ན་ནི་དེ་འདི་ཉམས་སུ་མ་བླངས་ནས་བཟུང་སྟེ་དེ་ང་ཅག་གི་བོད་གངས་ཅན་གྱི་ལྗོངས་ཀྱི་ནི་དེ་ད་སྒྲུབ་བརྒྱུད་ཤིང་རྟ་དེ་འདྲ་དེ་གང་ཅན་པོ་ཡིན་ན་ད་ནི་འདི་མ་འོག་གསུམ་པོ་དེ་དེ་མ་འོག་ནས་བཟུང་སྟེ་དེ་ཉམས་སུ་དེ་ད་ཆོས་རྣམ་པར་དག་པ་ཟིག་ཉམས་སུ་ལེན་ལུགས་མེད་ནི་ཟིག་རེད་ནི། དེའི་ཕྱིར་ན་འདི་མཛད་པ་པོ་དེ་ད་རེས་རྗེ་བདག་ཉིད་ཆེན་པོ་མཛད་ན་དོན་གྱི་ཐོག་ནས་དེ་ད་གསར་རྙིང་དེ་རིས་མེད། དེ་མོ་གི་ད་རེས་དེ་ཆོས་ཟིག་རེད། དེ་གསར་མ་དང་རྙིང་མ་ཟིག་གི་ཡང་འདས་ཀྱང་འོང་ནི་མ་རེད། དེ་འདྲ་བ་ཟིག་གི་ནི་ཅིག་དང་མདོ་དང་སྔགས་ཡང་ཟིག་གི་འོང་ནི་མ་རེད། དེ་གང་ཅན་པོ་ཡིན་ན་འདི་མཁོ་ནི་རེད། དེ་རེད། དེའི་ནང་ནས་ཁྱད་པར་དུ་དེ་ངར་ཆ་ག་འདྲ་ཟིག་མཚོན་ནས་ན་བླ་མ་ཡིད་བཞིན་ནོར་བུའི་དེ་སྔ་མཆོད་དེ་ད་དག་སྣང་ལ་ནི་དེ་རྗེ་བདག་ཉིད་ཆེན་པོའི་ཞལ་གཟིགས་ནས་ཕྱི་ཉིན་དེ་ཁོང་རིག་གི་ནི་དེ་ད་ལམ་གཙོ་བོ་རྣམ་གསུམ་ཟིག་གི་རྩ་བ་ཟིག་དེ་གསུངས་བས་ད་ནི་དེ་ད་ཁོང་གི་ད་རེས་དག་རྗེ་བདག་ཉིད་ཆེན་པོ་དག་ད་རྗེ་བདག་ཉིད་ཆེན་པོ་དང་ནི་དག་ད་ང་ཆེ་གི་དག་བར་ན་ནི་ད་ང་ཆེ་གི་དག་སློབ་མ་ཆེ་གི་བར་ན་དག་དེ་ཁོང་མ་གཏོགས་པ་དག་བརྒྱུད་པ་གཞན་ཡོད་ནི་མ་རེད་གསུངས་ནས་དག་ཉེ་བརྒྱུད་ཁྱད་པར་ཅན་ད་ང་ཆེ་ག་ཡིན་ན་དག་སྔ་མཆོད་ཀྱི་བླ་མ་ཆེ་ག་ཅིག་དག་ཅིག་གསུང་ཆ་ག་ལ་ནི་དཔེར་ན་ཅིག་དག་ད་ཀུན་མཁྱེན་ཆེན་པོའི་གསུང་དང་འདི་སོགས་ལ་ནི་ཡང་ཅིག་དག་ད་དཔལ་ཁྲི་ཚང་ཟེར་ནི་འདྲ་རིག་འཛིན་འཇིགས་མེད་གླིང་པ་འདི་རྣམ་པ་ལ་ཉེ་བརྒྱུད་དག་ད་ཡོད་དེ་མོ་གསུང་གི་ཡོད། ད་དེ་གང་ན་ཡིན་ན་སུ་ཡིན་ན། ཉེ་བརྒྱུད་ཟེར་གྱི་དེ་ཡོད་རེད། དག་དེ་ཉེ་བརྒྱུད་དག་དེ་ཡོད་ནི་དེ་མོ་ཟིག་རེད། དག་ད་དེ་འདི་ལམ་གཙོ་རྣམ་གསུམ་དེ་ཡིན་ན་ཁོང་རིག་གི་དག་གསུངས་ནི་རེད། དག་རྗེ་བདག་ཉིད་ཆེན་པོའི་དག་དེ་དག་ཞལ་གཟིགས་ནས་ནི་དེ་ཡིན་ན་དག་ད་འདིའི་དག་ལམ་གཙོ་རྣམ་གསུམ་གི་དག་ཚིག་དོན་དེ་ལ་དག་འཆད་ཉན་རེ་ཡིས་དེ་འདྲ་དག་དེ་སྨྱུང་གནས་དག་ཆ་བརྒྱད་དེ་མོ་རེ་དག་སྲུང་ནི་ཡིན་ན་བྱང་ཆུབ་སེམས་དཔའི་དག་ད་རེས་ད་མཐུ་སྟོབས་གི་ནི། དེ་ད་དེ་འདི་རྒྱལ་ཚབ་བྱམས་པ་མགོན་པོའི་དགའ་ལྡན་ན་ནི་རྒྱལ་ཚབ་བྱམས་པ་མགོན་པོའི་དེ་དྲུང་ན་རྗེ་བདག་ཉིད་ཆེན་པོ་བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོའི་དེ་ད་རྣམ་པར་དེ་བཞུགས་ཡོད་ནི་རེད་ནི་དེ་དེའི་འཁོར་དུ་དེ་སྐྱེས་སོང་། འོ་ཡ་དེ་བྱང་ཆུབ་སེམས་དཔའི་དེ་སྨོན་ལམ་གྱི་སྟོབས་ཀྱིས་དེའི་འཁོར་དུ་སྐྱེས། མ་འོངས་པ་ན་དེ་རྗེ་བདག་ཉིད་ཆེན་པོ་དེ་ད་བདེ་གཤེགས་སེང་གེའི་ང་རོ་བསྐལ་བཟང་གི་སངས་རྒྱས་1000་གི་ནང་ནས་དེ་གཅིག་རེད། དེ་དེའི་ངོ་བོར་སངས་རྒྱས་པའི་གནས་སྐབས་ན། དེ་དེའི་དེ་ད་རེས་ད་ཞབས་འབྲིང་གི་ནི་དེ་དེ་འཁོར་གྱི་ཐོག་མར་དེ་སྐྱེས་སོང་ནས་དེ། དུ་སོང་ནི་རེད། དག་ད་ཁོང་གི་དེ་འདྲ་དག་འདི་ད་རེས་འདི་བཤད་ཀྱི་བོ་དོ་དགོས་པ་གི་དབང་གི་ནི་དག་ཐམས་ཅད་པོ་ལ་དག་བཤད་ནི་ཡིན། དག་འདི་མི་ཆོས་བླ་མ་འདྲ་ཅང་མིན། དེ་ཅང་ཁོང་དེ་ཉི་མ་སྔོན་ཆད་རིག་གནས་གསར་བརྗེ་ཆེན་པོ་འདི་མོ་ཐ་ཚོད་ན་ཡིན་ན་ད་ནི་དཀྲོག་དང་བསྡུས་ཡི་ཁྱེར་འོང་ད་ནི་དེ་བསླབ་པ་སྐྱོང་ཚུལ་ཁྲིམས་སྐྱོང་ངེ་དེ་ཡོང་ནི་རེད། ད་ཁ་རྩང་དེ་རིང་སྐྱིད་པོ་བདེ་མོ་ཡི་བསྡད་བསྡད་ཡོད་དུས་དེ་མི་ཆོས་བླ་མ་དེ་བཤད་དེ་ད་རེས་དེ་དགོས་དོན་མ་ཁི་སོང་བས་ད་ནི་སོང་རེད། དེ་རྣམ་ཐར་དེ་ད་རེས་སྔོན་ཆད་གི་དེ་རྣམ་ཐར་གི་དེ་རྙིང་བ་དེའི་ནང་ན་དེ་དེ་ཡོད་ནི་རེད། དེ་སློབ་མ་རྙིང་བ་ཐམས་ཅད་པོ་ནི་དེ་དེ་མཁྱེན་བཞིན་པ་རེད་ནི་དེ། དེ་ཡིན་ན། དེ་མོ་གི་དག་ཆོས་ཟིག་རེད། སྤྱིར་ད་རེས་གོང་ལ་བཤད་པ་བཞིན་དུ་ནི་དག་གསར་རྙིང་རིས་མེད་ཀྱི་ཆོས་ཟིག་རེད། དེའི་ནང་ནས་ང་ཅག་ག་ལ་དག་མཚོན་ནས་ན་དག་བླ་མ་ཡིད་བཞིན་ནོར་བུ་ནས་དེ་དག་ཉེ་བརྒྱུད་དག་རྗེ་བདག་ཉིད་ཆེན་པོའི་དག་བར་དུ་ནི་བརྒྱུད་པ་གཞན་གྱིས་ཀྱང་དག་མ་ཆོད་ནས་དག་ཉེ་བརྒྱུད་ཁྱད་པར་བ་དེ་མོ་ཡོད་ནི་ཟིག་རེད། དག་ད་བླ་མ་ཡིད་བཞིན་ནོར་བུ་ཁོང་རང་མཚོན་ནས་ན་སྤྱིར་བཀའ་དང་བསྟན་བཅོས་གང་ཡིན་ན་ལོས་ཡིན་ད་ནི་དག་ད་གཞུང་འདི་ལ་ཨ་ཙི་གི་ནི་དག་ཐུགས་གཙིགས་ཆེན་པོ་དག་རྩིས་ཆེན་ཨ་ཙི་མཛད་ནི་རེད། དག་ང་ཅག་གི་སྔོན་ཆད་དག་ད་མྱི་ཧ་ཅང་ཉུང་བའི་ཐ་ཚོད་ནས་ནི་བླ་རུ་ཁ་འདི་ན། རྒྱ་བྲིས་ལག་ལེན་དང་ནི་དག་འདི་ལམ་གྱི་གཙོ་བོ་དག་རྣམ་པ་གསུམ་པོ་འདི་གཉིས་ཀ་དེ་དག་མདོར་ན་སུ་ཟིག་གི་ཡིན་ན་ད་ནི་དག་དེ་བློ་ཐོག་ན་དག་ཡོད་དགོས་ཀྱི། དག་ད་དེ་ལས་གཞན་པའི་གཞུང་ཆེ་བོ་ཐམས་ཅད་པོ་སློབ་གཉེར་བ་དང་འདི་མོ་ཆེ་གི་དགོས་འདྲི་ནི་མི་དག་ཅིག་དག་དགོན་པ་ཉམས་ལེན་པ་དང་འདི་མོ་ཡོངས་རྫོགས་ཀྱང་དགོས་ནི་མ་རེད། ད་ནི་གཞུང་འདི་གཉིས་ཀ་འདྲ་ཟིག་བསྟེན་ན་ཅང་མདོར་ན་སྒར་འདི་ན་ཡོད་ནི་དག་ད་རེད། ད་ཅིག་ཆེ་ཆེ་ཆུང་ཆུང་སུ་ཟིག་ཡིན་རུང་ནི་དག་དེ་གཞུང་འདི་གཉིས་ཀ་དག་བློ་ན་ཡོད་དགོས་གསུངས་ནས་དག་ལམ་གཙོ་རྣམ་གསུམ་དང་ནི་དག་ད་རེས་དག་འདི་རྒྱ་བྲིས་ལག་ལེན་དག་ད་འདི་གཉིས་ཀ་དེ་ལ་ཀྱག་ཀྱག་གི་ནི་དག་དེ་ཐུགས་གཙིགས་ཆེན་པོ་ཨ་ཙི་དག་དེ་གནང་ནི་རེད། དག་དེ་སློབ་མ་རྙིང་བ་ཐམས་ཅད་པོ་དག་དེ་མཁྱེན་བཞིན་པ་རེད། དེ་མོ་རེད་ནི་དག་དེ་འདི་དེ་ནི་དག་དེ་གཞུང་འདི་ནི་སྤྱིར་དག་ད་ཧ་ཅང་དག་སྤྱིར་གལ་ཆེན་ཟིག་རེད། དེའི་ནང་ནས་ང་ཅག་ག་སྒེར་ལ་མཚོན་ནི་སྒར་འདི་ལ་མཚོན་ནི་ཡིན་ན་ཡང་དེ་དེ་མོ་ནི་དག་ཆོས་ཁྱད་པར་ཅན་ཟིག་ལ་འཇོག་ནི་རེད། ནི་དེ་རྣམ་པ་ཐམས་ཅད་པོ་ནི་དག་འདི་ཉུང་ཉུང་ཟིག་ཅང་མ་གི་ད་ནི་ཡིན་ནའང་དག་བློ་ཡག་པ་དག་དེ་འགྱོ་གི་འདྲ་ད་ནི། དེ་འཕྲོ་དག་ད་ཚིག་དོན་འདི་ཚོ་ཐམས་ཅད་པོ་ཡིན་ན་ད་ནི་ཧ་ར་དག་དེ་ཆ་ག་དག་བཤད་ཀྱི་ད་དེ་ཚོ་གལ་ཆེན་པོ་རེད། དག་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་གི་དག་ད་འདི་ལམ་གཙོ་རྣམ་གསུམ་གྱི་དག་དེ་ལུང་དུ་ནི་དག་ཀྱག་ཀྱིན་མང་དག་དེ་དག་ཐོབ་མྱོང་བ། དག་སྔོན་ཆད་དག་ད་བླ་མ་ཡིད་བཞིན་ནོར་བུ་དག་མ་ར་དག་མང་ཚོགས་ཀྱི་ནང་འདྲ་འདི་མོ་དག་བྱོན་འདི་དེ་དག་འདི་རྒྱ་ལམ་གཙོ་རྣམ་གསུམ་དག་ནི་དག་མང་ཚོགས་ཀ་ཆོས་འབྲེལ་འདྲ་དག་གསུང་སྐྱིད་ཀྱི་དེ་ལུང་འདི་དག་གང་ནས་ཡིན་ན་དག་གསུང་གི་འདུག་རེད། དེ་ཐ་ཚོད་དེ་ང་ཆ་ག་གྲབས་ན་ཡོད་དུས་དེ་ནམ་ཡིན་ན་དག་ད་ཕལ་ཆེར་དག་ཐེངས་རེ་ཐེངས་རེ་དག་ཟླ་གཅིག་ཟླ་གཉིས་ཙམ་རེ་དག་དེ་རིང་མང་ཚོགས་ནང་དག་བྱོན་དུས་དེ་ཕལ་ཆེར་ཉིན་རེ་རྐྱང་རེ་རྐྱང་རེ་ཨ་ཏོ་ཨ་ཏོ་དག་ལུང་རེ་དག་ཐོབ་གི་འདུག་ཀྱི་འདྲ། དེ་མོ་ནི་དག་ལུང་ཡང་དག་མང་ཐོབ་ནི་རེད། དེ་ཡིན་ན་ནི་དག་རྣམ་པ་ཐམས་ཅད་པོ་དེ་ནི་དག་འདི་ཉམས་ལེན་ཡེད་ཀྱི་འདི་བློ་ལེན་གྱི་དེ་འཕྲོ་དག་ནི་དག་འདི་ཧ་ར་དག་བཤད་ཀྱི་གཞན་པ་ཟིག་ག་དག་ཆོས་འབྲེལ་ཟིག་དག་འདོན་ནི་ཡིན་ན་ད་ནི་དག་ད་འདི་མང་མི་ཆེ་ནི་ཉུང་མི་ཆེ་ནི་གནད་འདི་ནི་ཧ་ཅང་དག་ད་རེས་སྟབས་བདེ་མོ་རེད། དག་ད་ཅིག་ལ་ལ་ཟིག་གི་བསམ་ན་རྙིང་མ་ཟིག་གི་གསར་མ་ཟིག་གི་དག་ད་རེས་དེ་ཆོས་ཀྱི་ཆོས་འབྲེལ་འདོན་ནི་དེ་ཆི་ཟིག་ཡིན་ན་ལ་ལས་དེ་མོ་ཟེར་ནི་ཡོད་རེད། ལ་ལ་ཟིག་གི་ནི་དག་ཨ་དེ་ཡག་གི་དག་རྙིང་མ་ཟིག་གི་དག་གསར་མ་གི་ཆོས་གི་ནི་དག་ཆོས་འབྲེལ་འདོན་གྱི་ཡིན་ན་ཡག་གི་རིས་མེད་རེད་ཡང་ཟེར་ནི་རེད། ད་ནི་ད་བཟླས་མ་བཟླས་ཅང་འོ་མ་ར་གཞན་ལ་ལས་ཡག་གི་ཟེར་ནི་རེད། ལ་ལས་མི་ཡག་གི་ཟེར་ནི་འདྲ་མི་འདྲ་རེད། ད་ནི་དག་དོན་གྱི་ཐོག་ནས་དག་ད་རེས་དེ་ཆོས་འདི་ནི། དེ་མོ་བོ་ནི་དག་ས་དགེ་རྙིང་གསུམ་མདོ་སྔགས་གང་གི་ཡིན་ན་ད་ནི་དག་ཐུན་མོང་གི་དག་ཆོས་དེ་དེ་མོ་ཟིག་ཡིན་ཡོད་དྲན་ནི་དེ་རྣམ་པ་ཐམས་ཅད་པོ་ནི་དག་འདི་དེ་གཙིགས་ཆེན་འདྲ་དག་མཛད་ནས་ནི་དག་དེ་དེ་རིགས་ཡིན་དགོས་རེད། དེ་ཡིན་ན་ལམ་གྱི་རྗེ་བདག་ཉིད་ཆེན་པོ་ཙོང་ཁ་པས་མཛད་པའི་ལམ།